སྦེང་ལོར་ཊེ་ཕིག་འདི་འགྲོ་ཡ་མ་རེད། ང་ཚོ་ཡོ་ལམ་ཁ་རུ་ཊི་ལོག་ནས་སྟོན་དགོས་རེད་ཡོ། དེ་ནས་ད་ཁོ་རང་ངས་འགྲིག་ས་ཡིན་ཚང་མ་ཡོ་ཤོར་ཀཊ་འདི་ཀེ་གི་མོ་ཊ་བཟོ་ས་དེ་མཐོང་གོ་དེ་ག་འདྲ་སྙིང་རྗེ་མོ་འདུག་Hello guys, good morning. ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel ར། ང་དེ་གྲ་སྒྲིག་ཏུ་ཕྱིན་པ། ཨ་ཧ་ད་ཡང་འགྲོ་ཡ་ཡང་སོབ་སོབ་ཕྱིན་ཡ་ལེ་ལེ་ཕྱིན། ཡ་ཡ་ཨ་ནི་རྣམ་པ་ཚོ་སེ་ཅིག་ཤེས་ད་མ་རེད། ཨོ་ཁེ་ཨ་ནི། བཀྲ་ཤིས་ང་རང་ཉིད་ཀྱི་འདི་བ་འདི་ག་ཡིན། Good morning. Good morning. Safety first. ད་ཁྱེད་ཀྱི་རའི་ཌིང་གེམ་འདི་ག་རེ་འདི་སྤྲོད་ཤག་འདི་རེད་ད། Laying low, no place to go. Sunlight dances through the window. Lazy haze fills up the room. Got no plans, just me and you. Time slows down when you're around. Feel the rhythm of our hearts pound. ཤི་ད་སྐར་མ་14་ང་ཚོ་བེ་ལ་ཀོ་པི་སླེབས། ལགས་སོ། ད་འདི་ངས་ཤོར་ཊེསི་དེ་ཁྲིད་ད་ལམ་ཁ་ཤོར་ཀཊ་ཅིག་ཡོད་རོ་འདི་འགྲིག་གི་རོ། ཨ་ནི་སྦེང་ལོར་ཊེ་ཕིག་འདི་འགྲོ་ཡ་མ་རེད། ང་ཚོ་ཡོ་ལམ་ཁ་རུ་ཊི་ལོག་ནས་སྟོན་དགོས་རེད་ཡོ། དེ་ནས་ད་ཁོ་རང་ངས་འགྲིག་ས་ཡིན་ཚང་མ་ཡོ་ཤོར་ཀཊ་དེ་འགྲིག་ཡིན་པ། གཉིས་པ་དེ་ཆུ་ཚོད་ད་ལྟ་8་པ་རེད་ཤག་ད་ཆུ་ཚོད་8་པ་ཨ་ནི་སྐར་མ་5་རེད་ཤག་ད་ཐོན་ཤག་ཅང་སློབ་མ་གཉིས་གྲ་སྒྲིག་བྱེད་ཚར་ཤག་ཡོ། ཨ་ནི་ཅ་ལག་པུ་ར་གྲ་སྒྲིག་ཡོད་དེ། ཨ་ནི་དེ་ཨིན་ཊར་ཀོམ་གར་སོང་། ཨིན་ཊར་ཀོམ་གར་སོང་ཡིན་པ། གར་སོང་ཡིན་པ། ཨ་ཆེ་ཆེན་པ། ཡ་ཡ་ཨ་ནི་དེ་ཌོབ་བོགས་དེ་གར་སོང་ཡིན་པ། དེ་ཌོབ་བོགས་ཚང་མ་ག་རེ། བོད་རྒྱལ་དར་དེ། དེ་ང་རང་ཚོ་གི་ངོ་བོ་དེ་རོ། ཡ་ད་ལག་ཤུབས་གྱོན་དེ་ལ་སྟོད་པ། ད་ག་རེ། ད་ན་རེ་རོ། ཨ་ཆ་བྷ་ཡ། Bye bye, take care. ཁྱོད་ཁྱོད། ད་དེ་ཨོན་ཆི། ཁྱེད་རང་ཅི་དེ། ཁ་ལེ། ཨིན་ཊར་ཀོམ་ཨོན་ཆི་ལོ། ད་ཚང་མ་ཡ་བི་གེ་བཏང་བི་གེ་བཏང་མེ། བི་གེ་བཏང་། ཝ་སི་ཊེན་དེ། འདུག་འདུག་འདུག one two three. མ་ཉེ། འདུག་ཨ་ནན་ཏ་པུར། ཨོ་ཁེ། བའི། ད་ཞོགས་ཀས་ང་ངོ་སྨོན་ལམ་རྒྱག་འགྲོ། ཨོཾ་མ་ཎི་པདྨེ་ཧཱུྃ། བླ་མ་ལ་སྐྱབས་མཆི། སངས་རྒྱས་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆིའོ། འདི་འདྲ་འགྲོ་སྟོན་གི་འདུག་ཡོ། འགྲོ་ཡ་རེད་ད་བབ་གི། ངོ་ཁོང་ཚོ་གུ་གལ་བབ་གི་ལམ་ཁ་དེ་འདྲ་སྟོན་དུས། ད་ཁོ་རྒྱབ་ལ་འགྲོ་ཤེས་ཡ་རེད་ད། ར་ཅང་ང་། ད་ལམ་ཁ་ཨེ་འདྲ་འདྲ་ཁྲིད་འགྲོ་ད་ཨོཕ་རོཌ། སྐྱེ་བ་ནང་ད། ས་ཏྲ་འགྲོ་ས་ཏྲ་འགྲོ་ས་ཏྲ་འགྲོ། ནོརཐ་ནོརཐ་ས་ཏྲ་འགྲོ། གུ་གལ་མེབ་ནོརཐ་དེ། रास्ता नहीं है, नहीं है रास्ता। अबे यार, कहाँ लेके आ गया ये हमको? वही तो, अब मुझे टर्न करना पड़ेगा। खा जोरदार गूगल मैप। अच्छा भैया, thank you. हाँ, कुशल नगर। कुशल नगर। हाँ, हाँ। कुशल नगर। हाँ। बैंगलोर। बैंगलोर। ऐसा जाके उधर से जाके उधर से टर्न है ना? उधर। वो वाला रोड है ना? हाँ, वो वाला रोड। हाँ, उधर है। Thank you भैया। फ्लाईओवर नीचे। མ་རེད། ཁོས་ཡན་ད་རེད་ལམ་ཁ་ཧར་ཤོ། ད་གུ་གལ་མེབ་ཏག་ཏག་སྟོན་གི་འདུག་མ་རེད། ཁོས་ལམ་ཁ་ཕ་གི་དུ་ཇོན་བྱས་རེད་ཤག་ཕ་ཆུ་སའིཌ་དུ་ཡོ། ད་ཁ་ཆུ་མ་རེད། ཁོ་གི་དེར་མ་ཕ་ཆུ་ལམ་ཁ་མི་འདུག་གས། ཁ་ཆུ་དེ་མ་རྡོ་འདུག་དེ་མ་ངས་མཐོང་སོང་། ང་ཡོད་འགྲོ་མེད། ཨ་ནན་ཏ་པུར། ཨ་ནན་ཏ་པུར་གི་དེ་ད་ལྟ་ས་ཆ་ཞིག་དང་བོ་ང་གཉིས་སླེབས་དུས་ག་ལ་ཡོད། པི་ཆ་ད་གྲ་སྒྲིག་ཕྱིན་ད་ར། པི་ཆ་ད་ག་འགྲོ་ཕྱིན་པ། ཕི་གེ་ཡོད། པི་ཆ་ད་ག་འགྲོ་བྱེད་དུས་གོ་ར་རྒྱ་གར་དེ་གའི་ཁ་ལ་སོ། ཁོང་ཚོ་ཧིན་དི་སྐད་ཡག་པོ་ཤེས་ཀྱི་མི་འདུག་མང་ཆེ་ཁོ་རང་ཚོ་སའུཐ་སྐད་རྒྱག་འདུག་ཨེ་འདྲ་ལ་སོ་ཡོད། ཧིན་དི་ཞེ་དྲག་ལྟ་བ་མ་རེད་ལ་སོ། དེ་ལ་ཡོད་ཧིན་དི་སྐད། ད་ལྟ་རང་རེད་ཡོད། སའུཐ་པི་ཆ་སླེབས་ས་རེད་ལ་སོ། ད་ཧི་རོ་ཅིག་གི་མིང་བོས། ཁོ་ག་ཅིག་པི་ཆ་སླེབས་ཡོད་རེད་ལ་སོ། ཨ་ནི་ཡོད་ཐེ་ཊར་ཚང་མ་འདི་ཁོ་ག་ཅིག་གང་ཁོ་ག་ཅིག་ཤོ་ལྟ་གི་རེད་ལ་སོ་ཚང་མ་ཡོད། ཨ་ནི་ཧིན་དི་ས་ཡ་ར་ལྟ་གོ་བསམ་སོ། ལྟ་ཡ་ཡོད་མ་རེད་ལ་སོ་ཡོད། དེ་དེ་བརླག་ཚར་ལ་སོ། དེ་ལ་ཧིན་དི་ལི་གོ་མ་ལ་སོ། ཧིན་དི་ལི་ནས་ཞེ་དྲག་ལྟ་མཁན་ཡོད་མ་ལ་སོ། པི་ཆ་ཡོད། ཁ་ཅིག་ན་དེ་པུ་ར་ལེང་གུ་ཨེཇ་གང་ཚོ་ཁོང་རང་ཚོ་ཧིན་དི་ཡག་པོ་ཤེས་ཀྱི་མི་འདུག་ང་ཚོ་སྐད་བཤད་དུས་ཡོད། སའུཐ་དེ་ད་ད་རི་དེ་ཚོ་མཐོང་ཡ་འགོ་བཙུགས་སོང་ད། ང་ཚོ་ཧི་མ་ཅལ་ནང་བཞིན་ཡོད། རི་མཐོང་གི་ཡོད། ད་དེ་སིན་ག་འདྲ་སྙིང་རྗེ་མོ་འདུག་སྙམ་པ་དེ་ཚོ་ད་ད། ཨ་མ་བིའུ་ད་ལམ་ཁ་ཁོ་རང་ལ་ཨིན་ཇོའི་བྱས་འདུག་ད། ཧྥུ་ལི་ཨིན་ཇོའི་རེད་ཤག་མི་འདུག་ཁོ་ར་ཞོལ་ང་ངོ་བཏང་འགྲོ་ར་སེམས་པ་ཁོ་ར་སྐྱིད་ལོས་ཁོ་ར་ལོ་བ་རེད་ཤག་ད་ཡོད། ཚོ་བ་ཁོ་ར། དེ་ད་ད་དེ་ག་འདྲ་སྙིང་རྗེ་མོ་འདུག་ད་དེ་ད་རོ་ཡ་ཞེས་ཞི་བ་དྲན་བྱོས་ཨ། सावन का महीना, पवन करे शोर, जिया रे झूमे ऐसे जैसे बनमा नाचे मोर। ལྕགས་ཁང་སྙིང་རྗེ་མོ་མཐོང་མི་དེ་སྐད་རྒྱག་དང་དེ་ན་གོ་རེད། མཐོང་དེ་ཨ་ལེ་ལེ་ཨེན་ཇོའི་བྱེད་དེ། ད་རི་དེ་མཐོང་ར་དེ་དྲན་ཆོག་ག་རེ། ལ་དྭགས། ལ་དྭགས་འགྲོ་རྒྱུ་རུ་ཕིལ་དེ་ལས་ཆོག་ཝའིབ་དེ། རི་དེ་ད་ཨ་མ་ས་ཆ་ཡོད་སྐྱིད་པོ་འདུག་ཨ་མ་སྐྱིད་དྲགས་བེད་ཁོ་ར་ཨ་མ་སྐྱིད་དྲགས་ཁོ་ཚོ་སུམ་སིན་དུ་ཚོ། གཞས་ཉན་གིན་ཉན་གིན་ཨེན་ཇོའི་བྱེད་གིན་བྱེད་གིན་འགྲོ་ཡ་རེད་ཤག་ཨ་མ་ད་འདི་ལས་ལྷག་ག་རེ་སྐྱིད་པོ་དགོས་རེད་ད་ཁོང་ཚོ་སུ། ལབ་ལབ་ན་ད་རང་རོ་ད་མི་མི་ཚེ་ལས། གི་རིན་གི་རིན་རེད་ད་ད་གི་རིན་གི་རིན། གི་རིན་གི་རིན་དཀྱིལ་ནས་འགྲོ་ཡ་རེད་ད་ཁོང་ཚོ། ཚར་ད། ཀེ་ཡ་གི་མོ་ཊ་བཟོ་ས། དེ་མཐོང་གོ་དེ་ག་འདྲ་སྙིང་རྗེ་མོ་འདུག་པར་རྒྱག་མེད་ཁྱོད། ཀེ་ཡ་ག་ག་འདྲ་འདུག་ད་མཐོང་གོ་དེ་དེ་ཁྱོད་རྒྱག་རྒྱུ་ཡོད་ཅང་ཨ། རྒྱག་ད། ཀེ་ཡ་ག་ཅི་རེད་འདུག་ད། མཐོང་གོ་མཐོང་གོ་རང་མཐོང་མ་རེད་དེ། ཁྱོད་རང་དེ། ཀེ་ཡ་ག་ག་འདྲ་སྙིང་རྗེ་མོ་འདུག་ད། ཀེ་ཡ་མོ་ཊ་ཚང་མ་དེ་བཟོ་གི་ས་རེད། ཀེ་ཡ་ཕེག་ཊི་རི་རེད་དོ། Inspector Customer Center Smart Factory ཕེག་ཊི་རི་རེད་དོ། ཀེ་ཡ་མོ་ཊ་བཟོ་ས་ཡིན་ས་རེད། ད་སྙིང་རྗེ་མོ་དཔེ་ད་དེ་ད། དོ། རྒྱ་གར་ས་ཆ་ཡོད་ཆེན་པོ་འདུག་དེ་གའི་དཀོན་མཆོག་གསུམ། དོ། ས་ཆ་ག་ཚོད་སྟོང་པ་འདུག་བ་པ་རེ། རྒྱ་གར་གྱི་སི་ཊི་གཅིག་པོ་ཞིག་མ་འདུག་སི་ཊི་ཡོད། སི་ཊི་གཅིག་པའི་གང་ཅག་སི་ཊི་འདུག་ཡོད་ཡོད་ཚང་ག་ཚོ་རྒྱ་གར་ས་ཆ་ག་འདྲ་རྒྱ་ཆེན་པོ་འདུག་ཁུ་ལ་ག་འདྲ་འདུག་དཀོན་མཆོག་གསུམ། རེད་ཁོ་ར་སྟོང་པ་ག་འདྲ་མང་པོ་སླེབས་འདུག་རྒྱལ་ས་བཅས་མཐོང་ཡ་མེད་མཁན་དེ་འདྲ་ཨོ་མང་པོ་འདུག་དེ་གའི། ལམ་ཁ་བར་ལ་ད་དེ་ས་ཆ་ག་འདྲ་སྐྱིད་པོ་འདུག་འདི་ད་ཡོད་ཚ་བོ་ཇུས་ཀེ་ཧྥེ་ཡོད་ཆེན་པོ་དེ་གའི་འདི་ད་ཆེ་དྲགས་ཨ་མ། ཆེ་དྲགས། སྙིང་རྗེ་པོ་འདུག་དེ་ག་ཊར་བན་མདུན་ལ་ལྟ་ད་དེ་སྤང་ཁ་དེ། ཝིན་ཨེ་ནར་ཇི་ལེན་ངེས་དེ་ཊེན་པ་ཊི། ཀ་ཤི་མིར་སེ་ལ་མུ་ད་ཅང་། ཏུ་ཀན་ཡ་ཀུ་མ་རི་དེ་པར་ཡིན་པས་དེ་ལ། ནོར་ཐུ་སའུ་ཐི་ཀི་གན་བས། སྙིང་རྗེ་ཞུ་ལེས། ཊེན་འདི་བི་དེ་གཙང་མ་གཙང་མ་ཡོད། ཊེན་གྱི་པ་ཊི་རི་ཅི་མི་དེ། གཙང་མ་གཙང་མ་བྱ་མར་ཤི་ལ་ཀ་དེ་ལེན་པ། ལམ་ཁ་ཡོད་དེ་དེ་ལ་ཡོད་ཊེན་ཡོད། ཊེན་གྱི་པ་ཊི་རི་འགྲོ་མི་འདུག་ཡོད། གཙང་མ་གཙང་མ་ཡོད། ཡང་ཏིས་འདི་ལོ་ཀེ་ཤན་ཏིས་ལོག་ག་འགྲོ་ཅི་ལ་ལེས་ད། ཕ་ཡི་སྒང་སྒང་ལ་ཀེ་ཡ་གི་ཕེག་ཊི་རི་ཡིན་པ་འགྲོ་འདུག་ཡོད། ཨེ་འདྲ་ཆེན་པོ་འདུག་ཕེག་ཊི་རི་མེད་ན་ར་ཆུང་ཆུང་ཡོད་ཀྱི་རེད་ཡོད། ཕེག་ཊི་རི་ཡིན་པ་འགྲོ་འདུག་ཁ་ཅིག་ཆེན་པོ་དཔེ་འདུག་ཡོད། དེ་ཨེ་རི་ཡ་གང་ཚ་རེད་ཤག་དེ་ཡོད། ཕ་ཆུ་ནས་ཚུ་ཆུ་དེ་པུ་ར་གཉིས་ཆ་མི་འདུག་ཀེ་ཡ་ག་ཅིག་དེ་རེད་ཤག་ཕེག་ཊི་རི་རོ་ཇིན་ཟེར་ཡོད། ཨ་ནི་ཕ་ནི་རུཊ་ལོག་ག་རེད་ཤག་དེ་ནི་ཡོད་བྱམས་པ་རེད་ཤག་དེ་ད། ཨ་འདི་ག་རེ་ཝིན་ཌི་ཨེ་རི་ཡ་ལ་ག་རེ་ཝིན་ཌི་ཨེ་རི་ཡ། ཝིན་ཊར་བའིན་ཡིན་པ། ག་རེ། ཝིན་ཌི་ཊར་བའིན། ཝིན་ཌི་ཊར་བའིན། ཨ་འདི་མིང་ཤེས་ཀྱི་མི་འདུག་མ་གཞི་ནི་ཝིན་ཌི་ཨེར། འོ་དེ་ཡོད་སྙིང་རྗེ་མོ་འདུག་དེ། ཨ་མ་མ་མ་ཆེན་པོ་སྤྲོ། ངས་སྦག་སྦག་བེལ་དང་པོ་ཁྱེར་ད། ཡིན་ནའི་ང་ཚོ་གཉེན་སྒྲིག་རོགས་ཀྱི། སྙིང་རྗེ་མོ་འདུག་ད་ཐོན་འགྲོ་ཡིན་ད་པར་ཅིག་རྒྱབ་ར་ནི། ཐོན་འགྲོ་ཡིན། ད་ནུ་མ་ཀིམ་ཏོ་འོ་དོ་དེ་གི་འོ་ནོ་ར། དོ། ཆ་ལོ། པར་ཞིག་རྒྱག་འོ་ད། ང་ཚོ་ལམ་ཁ་ད་ད་ག་འདྲ་ག་འདྲ་ཁྱི་ལས་ས་ད། གུ་གུལ་བྷའི་གི། ད་ད་རོ་ཌི་ད་ད། ལམ་ཁ་དེ་མིང་ག་རེ་ཨེག་སི་ཌེན་ཊི་པྲོན་ཨེ་རི་ཡ་རེད་ད་ད་གོ་སི་ལོ་ལས། ལམ་ཁ་སྙིང་རྗེ་མོ་ཞིག་རེད། སི་པིཌ་བྲེ་ཀར་ཞུ་དེ་གི་ལམ་ཁ་དེ་ལ། འོ་འདི་ཡིན་ས་རེད། ལམ་ཁ་སྙིང་རྗེ་མོ་ཞིག་རེད། སི་པིཌ་བྲེ་ཀར་ཞུ་དེ་གི་ལམ་ཁ་དེ་ལ། འོ་འདི་ཡིན་ས་རེད། དེ་དེ་སི་པིཌ་བྲེ་ཀར་ལས་ས་དེ། ཨ་ལེ། གྲོང་ཁྱེར་བི་ཅ་ལི་གི་ཊ་ཕིག་ལས་ངས་ནི་ཊྲག་ག་ཅིག་དོ་བ་རེད་བསམ་སོང་མར་དོ་ཡི་དེ་ད་དེ་དེ་དོ་བ་མཐོང་གོ་དེ་དེ་ད། དོ་བ་དེ་མེད། སེ་ཀན་ཁ་ཤས་ཅིག་རོ་མིག་པ་ཡུལ་ཐིམ་འདུག་གི་རུ་ཐོང་ཡ་ཕིལ་དེ་ལས་ཅོ། ང་ནི་ཀུན་ཅོ་སུམ་དོ་བ་འགྲོ་ཅིག་ག་འདྲ་འགྲོ་ཅིག་ན་བསམ་ནས་ཅོ། ད་ལམ་ཁ་དེ་འདྲ་འགྲོ་བ་ཁྲིད་ལས་དེ་ད་གུ་གུལ་མ་གི་མཐོང་གོ་དེ་ར། ཁྱིམ་མི་དེ་ཁྱིམ་འགྲོ་དེ། ཊྲག་དེ་སྐད་གི་ས་ད་ང་ཚོ་ཡ། ལམ་ཁ་ཨེ་འདྲ་རེད་ཤག་ད་དེ། ཨ་ནན་ཏ་པུར་ནས་གུ་གུལ་མེབ་དེ་འགྲིག་རོ་བ། ག་རེ་ང་ཚོ་དེ་བེ་ལ་ཀོ་པི་པོ་དེ་ཡ། ངས་སེ་ཊལ་མེན་ཊི་འགྲིག་ཡིན་པ། ལམ་ཁ་གསུམ་རུཊ་གསུམ་བཏིང་གི་འདུག་ཡ། རུཊ་གཅིག་ཡ་སྦེང་ལོར་བརྒྱུད་ནས་རེད་ཤག་འོ་དེ་ཊྲེ་ཕིག་ནང་ལོགས་ཁར་གི་རེད་ལ་ས། རུཊ་གཅིག་ཡ་དེ་ཐག་རིང་ང་འགྲོ་ཤི་འདུག་ར། ད་ངས་ཀྱི་ཤོར་ཐག་ཉེ་ཤོས་དེ་འཇུས་ཡིན་པ་རུཊ། རུཊ་གསུམ་ནས་ཡ་རུཊ་དེ་ཡ། ཆུ་ཚོད་8་དང་སྐར་མ་10་འགོར་གི་འདུག་རུཊ་དེ་གཞན་པ་དེ་ཚོ་8་དང་ཕྱེད་ཀ་གཅིག་ཆུ་ཚོད་9་འགོར་གི་འདུག་ཡ། ངས་8་དང་སྐར་མ་10་དེ་མིན་ཏེ། ད་ཡིན་པ་ད་ཡག་ཤོས་རུ་མཐོང་སོང་རུཊ་དེ་ཡ། དེ་ན་འཇམ་པོ་བྱས་སི་མུཐ་ཡོད་རེད་ལ་ཟེར་ཡ། ཡིན་ནའི་དེ་མ་བང་ས་སི་མུཐ་མི་འདུག་ད་པ་ར་པོ་ར་དེ་ཨོཕ་རོཌ་ལི་དེ་ཡ། ཨ་ནི་ཊར་ནིང་རེད་དོ། མང་ཆེ་ཚང་མ་ཛིག་ཛེག་རེད་ཤག་ཨ་ནི་དེ་ལ་ཡང་སི་པིཌ་ཆག་ཡ་ག་ཅིག་དེ་དོ། སི་པིཌ་ཆག་གི་དོ། མཉམ་པོ། ཧའི་ཝེ་ཡིན་ན་ཁ་ཐུག་ར་ཁ་ཐུག་ར་སི་པིཌ་སྤར་ཡ་དོ། ཁ་ཐུག་སི་པིཌ་གཅིག་ལ་འགྲོ་ཡ་དོ། ད་དེ་ལ་ཡང་སི་པིཌ་གང་ཅི་མང་ཅི་བཞག་འགྲོ་གི་དོ། དེ་ལ་འདི་རོཌ་དེ་ལ་ཨིན་ཇོའི་བྱེད་མང་ག་དུ་ཡོད། ས་ཆ་སྙིང་རྗེ་བྱས་ཨ་ནི་ཡ་ཅེ་གུ་ཡངས་ག་དུ་ཡོད། གྲོང་གསེབ་དང་ཚང་མ་བརྒྱུད་ནས་སླེབས་དོ། དེ་གྲོང་གསེབ་བརྒྱུད་ནས་འགྲོ་གི་དེ། Feel the rhythm of our hearts pound. In the quiet, we find a groove. Lost in love, no need to move. It's a love, no need to move. It's a lazy weekend, just you and me. Wrapped up in pink blankets, under the sheets. Lost in the moment, in our own dream. In this lazy weekend, we're wild and free. ཨ་ནི་གཉིད་ཁུག་ཡས་དེ་ཉོབ་ཏོ་དེ་སངས་འགྲོ་གི་འདུག་ཅང་ལ་མ་སྐྱིད་པོ་ཞིག་རོཌ་དེ་ཡག་འདུག་ལ་དེ་ཞི་མོ་གཉིས་ཀ་ཁ་ན་ཧའི་ཝེ་ཁ་སང་ཧའི་ཝེ་འགྲོ་དེ་རོ། ཧའི་ཝེ་འགྲོ་དེ་པར་པར་དུ་ཉོབ་ཏོ་ཆགས་འདུག་ལ་ས། ད་འདི་ཡང་ཛིག་ཛེག་འདི་ག་ལམ་ཁ་པུ་ར་ཛིག་ཛེག་རེད་དོ། ད་དེ་གྲོང་གསེབ་སླེབས་ས་དེ། གྲོང་གསེབ་དེ་པུ་ར་སླེབས་ས་དེ། ཛིག་ཛེག་རོ། འདི་ག་ནང་དང་ཁང་པ་དང་པུ་ར་ཚང་མ་ལྟ་ཡ་འདུག་སྐྱེ་དམན་དང་རྒྱ་གར་དང་རྒྱ་གར་གྲོང་གསེབ་ཚང་མ་ལྟ་ཡ་འདུག་ད་དེ་ལ་ཨིན་ཇོའི་བྱེད་ཡ་འདུག་ད་མིག་གིས་ཡོ། ཨ་ནི་སྐྱིད་པོ་འདུག་རའིཌ་བྱེད་དུས་ཡོ། ད་དེ་ལ་ཉོབ་ཏོ་ཆགས་ས་མ་རེད་ད། ཉོབ་ཏོ་ཆགས་ཡ་མ་རེད་ད། ཡིན་ནའི་སི་པིཌ་ཆགས་ཡ་རེད་ཡོ། ཆར་པ་བཏང་སོང་། ཆར་པ་བཏང་འགོ་བཙུགས་སོང་ད་ཆར་པ། ད་ཟུར་ཅིག་ག་ཡང་ང་ནི་འདི་གྱོན་ཡ་རེད་པ། དམག་མི་ག་ཅིག་ཌི་རེ་སི་དེ་གྱོན་ཡ་རེད། ད་གང་གྱོན་ད་ཆར་པ་སིབ་སིབ་གི་དེ་ལ་མགྱོགས་པོ་འདུག་དེ་གའི་ཆར་པ་རྒྱག་གི་འདུག་ར། བེད་ད་ལྟ་ཤུགས་ཆེན་པོ་རྒྱག་གི་མི་འདུག་ཡ། ཏག་ཏག་འགྲོ་ཞིག་རྒྱག་དེ་ཁ་ལོ་ཏི་ཡ་སིབ་སིབ་ནོར་མལ་འགྲོ་ཞིག་རྒྱག་ནེག་སི་ཡ་ཧིན་དུ་པུར་རོཌ་འཇོ་ཡ་རེད་ཤག་ང་ཧིན་དུ་པུར་རོཌ་ཡ། གུ་གལ་མེབ་གི། རྡོ་ད་ཨ་མ། ཀེ་རྡོ་ཐང་ཟེར་བོ་བོ་ལི་བ་ཅིག་དེ་རྡོ་ད་གྲོང་གསེབ་འདྲ་ལས་ད། ཧིན་དུ་པུར་རོཌ། ཧིན་དུ་པུར་རོཌ་ལས་ཀེ། རེད་ད་དེ། རེད་ད་རྡོག་ཐོ་རྩེ་ནོ་དེ་འདྲ་ད་སྙིང་ག་འདྲ་བྱེད་མ། ཚང་མ་ཟིག་གི་གཅིག་གཉིས་ཁ་གཉིས་གསུམ་བཞི། ད་དེ་སྐྱིད་པོ་རེད་ལ་དེ་ས་ཆ་དེ། ཨ་མ་སྐྱིད་པོ་འདུག་ད་དེ། ཡོད་སྙིང་རྗེ་མོ་དེ་ལ་ལྷགས་པ་ཡོད། ཤུགས་ཆེན་པོ་རྒྱག་ལྷགས་པ་ཡོད། ཨ་མ་འདི་འདྲ་ཤུགས་ཆེན་པོ་དེ་མཐོང་གི་འདུག दिल चाहता है हम ना रहे कभी यारों के बिन। दिल चाहता है हम ना रहे कभी यारों के बिन। ཁྱེད་མ་ག་ལེར་ངས་ག་ལེར་བཏང་། ཨ་མ་སྐྱིད་མདོག་ཁ་འདི་ད། ཨ་མ། མཐོང་དེ་ད་སིན་ད་ཨ་མ་དེ་འདྲ་སྙིང་རྗེ་མོ་བྲག་དེ་ད་ཕི་གེ་ད་རྡོ། ཝའོ། ད་འདྲེ་འདྲེ་ཞིག་ང་ཚོ་ས་ཁ་ཚིག་གི་སྙིང་རྗེ་མོ་ཞིག་རྒྱག་དང་འདྲེ་འོ་དེ་འོ་དེ། ལེབ་ལེ་ལེབ་ལེ་ཤ་ན་འགྲོ་གོ། ཡ་ག་ལེ་ག་ལེ་ལེ། ད་གཅིག་ལ་ཡ་ཅང་། ཊོལ་གེ་ཊི་ལེ་ཊོལ་གེ་ཊི། ཀེམ་ར་ལ་ཕོ་ཀ་སི་བྱེད་དུ་སྐད་ཆ་ལབ་མི་འདུག་ལ་གཅིག་བཤད་ན་ནི་ཞུ་བཤད་མོལ་ཡོ། ཞུ་མང་པོ་བཤད་ད་ད་ཀེམ་ར་ལ་ཕོ་ཀ་སི་བྱེད་ལ། དེ་ཚོ་བཤད་མི་འདུག་ད། ཊོལ་གེ་ཊི་ད་སྟོང་པ་སྟོང་རྐྱང་མོ་ཊ་ཅི་མི་འདུག་ད། ཨ་མ་གི་སི་པིཌ་བྷི་རེ་ཀར་ད་ཡོད་འདུག་ཅག་ད་དེ་ལ་ཡོ། མི་འདུག་དེ་བེད་སི་པིཌ་བྷི་རེ་ཀར་བེད་ཁོ་ར། རི་རི་ཁོ་ར་སོན་ཤ་ཤ་ཤོ། ཡ་ད་སིན་ཇི་ད་དེ་ངས་དེ་ཌྲོན་ཤོཊ་ཅིག་དང་ཌྲོན་ཤོཊ་ཅིག་ཅང་ལ་མོ་ཌྲོན་ཤོཊ། ཡ་ཧང་གོ་དེ་སོ་ཛོ་ཡིན་ས་རེད་ཝེ་ད། ལེགས་སྙིང་རྗེ་མོ་ཅིག་ཡོད་བསམ་སོང་ར་ད་དེ། ཨ་ཅི་ཟེར་དེ་སྙིང་རྗེ་མོ་དོ་ཡིན་ན་འགྲོ་དེ་མི་དོ་གང་རེད་དོ། གོ། དེ་ཨི་ཝུལ་ཌེ་ག་ཅིག་དེ་མི་དེ། དེ་སྙིང་རྗེ་མོ་ར་ས་པ། ད་དེ་སྙིང་རྗེ་མོ་ར་ས། གཙང་མ་བཟོས་ར་བོ་ཊལ་ནང་ལ་བླུགས་ར་སྙིང་རྗེ་མོ་ཡོད། ད་གནམ་གཤིས་ག་འདྲ་གཏོང་། At least དེ་གང་ཉི་མ་ད་ཁུང་དོ། My heart's dancing. It's a love conquest. Oh, the melody. It's smooth and sweet. Like a dripping from a golden leaf. It's the soundtrack to my soul, making me move from my head to my feet. My heartbeat, yeah, it's pumping so loud. It's the rhythm of love, baby. ད་འདི་ལ་ ད་ཡིན་ནི་སྙིང་རྗེ་ཐུགས་སུ་རུ་འགྲོ། ཨོ་འདྲ། ཨོ་ཁེ། དེ་ཅི་མི་དགོས་འདུག་ཨུ་ཚུགས་ཀོར་རྒྱན་པ་པ་རིལ་སོགས་རིལ་སོགས་རིལ་སོགས་ལ་འདི་ལ་འདི་ཟེར། ཀེ་དེ་ཌྲོན་ཤོཊ་ཡག་པོ་ལེན། ས་ས་རི་རི་སེམས་པ་སེམས་པ་སྐྱོ་བྱུང་ས། ཧ་ཡ། ཆང་། ཁ་ཅི་ཡོད་ཀྱི། ཨུ་ཚུགས་ཆུར་ཝེ་སི་ཊུ་ཌེན་ཊི་སི་ཊུ་ཌེན་ཊི་འགོ་ཚུགས་རོ་ཨན་ཤི་ནས། ཨན་དགེ་རྒན་གྱི་སྒང་ལ་འདི་བྱས་འགྲོ་ཞུ་དེ་དགེ་རྒན་ཁོ་རང་སོ་སོ་འཁྲབ་བསྡད་ཀྱི་འདུག་རོ་གོ་འགོ་ཚུགས་རེད་ནི། དགེ་རྒན་འཁྲབ་ཡོད་མ་རེད། དགེ་རྒན་གྱིས་སི་ཊུ་ཌེན་ཊི་ལ་རེད། སི་ཊུ་ཌེན་ཊི་ལ་ལྟོས་རེད། ཁྱོད་རང་ང་དེ་སྦྱང་ཡོད་མ་རེད། སི་ཊུ་ཌེན་ཊི་སི་ཊུ་ཌེན་ཊི་གིས་བསླབ་དགོས་རེད་མ་རེད། སི་ཊུ་ཌེན་ཊི་ཚོ་རྒན་ལགས་ཀྱིས་ཡོད་བསླབ་དགོས་རེད་མ། རྒན་ལགས་པའི་ཤེས་ཀྱི་མ་རེད་ཡོ། སི་ཊུ་ཌེན་ཊི་ངེད་ཀྱི། རྒན་ལགས་ཤེས་ཀྱི་འདུག་རྒན་ལགས་ཤེས་འདུག་ཨུ་ཚུགས་རྒྱན་དང་ང་གང་ཁྱེར་འགྲོ་ར་ཁྱོད་ཀྱི། རྒན་ལགས་ཀྱིས་ད། རྒན་ལགས་ཤེས་ཀྱི་མ་རེད། རྒན་ལགས་ཀྱིས་གཞས་པུ་ར་གྲ་སྒྲིག་བྱེད་ས་འདུག་ཨ་ནི། རྒན་ལགས་ཀྱིས་གཞས་སྙན་པོ་སེབ་ཕྱིན་བཞག་བཞག་རྒྱུ། ཨོ་སེབ་ཕྱིན་གྲ་སྒྲིག་པུ་ར་བྱེད་ས་འདུག་དེ་ད་ས་ཆ་འདི་གང་ཁྱེར་འགྲོ་རྒན་ལགས་ཀྱིས་ནི། ཁ་ལོ་ང་ཤེས་ཀྱི་མེད་ལབ་ན་ང་ཤེས་ང་བི་སྦྱང་དགོས་རེད་ཤེས་ནི། ཁྱེད་ཡག་པོ་འཁྲབ་དགོས་དེ་སི་ཊེབ་པུ་ར་ང་ཏོ་འདུག་ཁྱོད་ལ། འོ་འདི་ལས། ཡག་ཡིན་པ་ཡག་པོ་ཆགས་སོང་འགྲིག་གོ་རེད། ང་ལ་ནམ་བར་དེ། ཚིག་ལ་དོ་སྣང་བྱེད་ཨ། གཅིག་བྱས། གཉིས་པ་ག་རེ། Step by step. དང་པོ་གཉིས་པ་གསུམ་པ་བཞི་པ། དེ་ཚོ་ལངས་མི་འདུག་ཁྱོད། ཨོ་ནི་དེ་ཚོ་ངའི་ཀླད་པ་ནང་སླེབས་འོ་ར་སླེབས་བཅུག་མི་འདུག་ཁྱོད། རེག་པ་ཟ་མ་ད་ང་ཉན་ཉན་དེ་ཟ། ཉིན་གུང་ཁ་ལག་དེ་ཟ་བ་སོང་། ཁ་ལག་ཡོད་ལ་སྐོ་ཡོད། དེ་ཀོ། ཁ་སང་ནི་ང་རང་ཁྱོད་དང་ཁ་ལག་ཉུང་ཟ་ཡིན་ཉུང་ཟ་ཡིན་ལ་ཁ་ལག་འདི་ལས་མང་ཟ་ཡིན་ཅོ། ད་རིང་དངོས་གནས་ཁོ་རང་མི་འདུག་ཁ་ལག་ཉིན་གུང་ཁ་ལག་མཉམ་དུ་ཟ་འོ་ལོ་ལ་འདི་ར་ཏག་ཏག་འོ་ར་ད་རིང་ཟ་ཁང་མ་ར་ནི་རེད་ད་འོ་དེ་བི། ཟ་ཁང་མ་ར་ནི། ད་གི་ར་ཡིན་ན་ར། ང་ཚོ་ཟ་ཟ་ད་ཁ་ལག་ཟ་ཡིན་ཉིན་གུང་ཞོགས་ཞོགས་ཀས་མཉམ་དུ་སླེབས། ད་ཚ་ཚ་ཁ་ལག་ཞིམ་པོ་བྱུང་སོང་། ད་གཉིད་བྲོ་ས་མ་རེད་ད་ཁྱོད། ཡང་ཁྱོད་གཉིད་བྲོ་ཡས་ཅོ་རེད་ད་ང་སྒོ་ནང་མ་ཅོ་ཁྱོད། ཀོ་ཕི་འཐུང་ས་ར། གཉིད་བྲོ་མ་ཅོ། ང་ཡི་གཉིད་བྲོ་གི་འདུག་ད་ཁྱོད་གཉིད་ཁུག་ར། ཁྱོད་གཉིད་ཁུག་ར་ང་ཡི་གཉིད་ཁུག་གི་འདུག་ད། Join the match ལས་ད། ད་ཡ་ཡ་ད། ད་ན་འགྲོ་ར། ཏིས་གོ། ད་ཤིང་སྡོང་གཉིས་ད། བྲག་ཕུག་གི་ཤིང་སྡོང་འདྲ་བོ་དེ་ད་ཟུར་གཉིས་ཆ་བཏུམ་བྱས་ར་དེ་སྐྱེས་མ་ལ་ས་ཁྲ་བྱས་ག་འདྲ་སྐྱེས་མདོག་གོ། ཨོ་ཤ་ཨ། ཤིང་སྡོང་ད། ऐ मेरे हमसफ़र एक नया आसमां जा रहे हो दिल की मंज़िल लगे प्यार का। དེ་ཆ་པར་ཤི་ཡོ་ཕོན་ལས་ཟེར་ཕོན་ལ་སྐད་བཤད་ཆུ་དུ་མི་འདུག་དེ་བཀག་སི་ར་དེ་ལ། ཏག་ཏག་བར་གར་མཐོང་སོང་ད་ང་ཨིམ་ལི་མཐོང་སོང་ཨིམ་ལི་ཀོ་ཨིན་ཨིམ་ལི་ཨིམ་ལི། ཨིམ་ལི་མཐོང་སོང་ཨིམ་ལི། ཨིམ་ལི་ཨིམ་ལི། ཟ་གིན་པས། ཨིམ་ལི། ཨོ་ཁེ་ལ་དོ་མ་ར། ཡ། ཨིམ་ལི་འགྲོ། གཏོར་ཚག་བལྟས་ན། ཨ་མ་དེ་ཡག་པོ་བལྟས་ཡོད། ད་འདི་ཟེར་ད། ཞིམ་དྲགས། ཞི་ཅ་ཨིམ་ལི་དྲན་འཇོ། ད་ནི་ཁྱི་འགྲོ། ཁ་ཤས་ཤིག་ཨ་མ་འདི་མི་ལྟ་འདི་ཞིག་ཡག་པོ་ཞིག་ལྟ་འདི་ཞིག་ཁྱོད་རྒྱ་དེ་ང་བི་ཌིའོ། གསུམ་ལ་ཆེན་པོ་ཆེན་པོ་གསུམ་ཡོད། ད་ལྟ་ཆག་པ་རེད་ཆག་པ་ཆག་པ། ཆག་པ་འདི་ལས་ཆེན་པོ་ཞིག་འདུག་འདི་སྙོབ་ཏུ་མ་སོང་། ཆེན་པོ་ཆེན་པོ་རེད་ཡེ། ट्रेन के पटरी लिस, पटरी था साउथ के रेलवे लाइन लिस था। हम पहुंच गए railway line. Train གི་པ་ཊི་ཟུར་དེ་ལ་ད་བསྡད་དུས་ང་རང་གཉིས་ཆ་དུ་ཟིན་ཀ་ཡིན་པ། ད་མི་བོ་ར་ཧན་ཐོག་ནས་ཡང་ལྟ་དེ་གར་ད། ཚང་མ་ང་ཚོ་ནམ་པ་ལ་ལྟ་དེ་གར་ད། ད་ཆར་པ་བཏང་ཆང་འདི་ནི་ཡང་ཆར་པ་བཏང་ཡ་རོ་ད། ཨོའི། འདི་ནི་ཡང་ཆར་པ་བཏང་ཡ་རོ། ཆར་པ་བཏང་ཡ་རོ། ཆེ་རྒྱན་མི་འདུག་ར། ང་ཡོད་ཀྱི་ཆུང་ཆུང་ཟིག་ར་ཉེ་ད་ཡོད། ཆར་པ་ཉེ་ཙམ་ཉེ་འགྲོ་དོ། ཆར་པ་ཡ་ཤུགས་ཆེན་པོ་མི་འདུག་ད་སིབ་སིབ་འུ་ནི་ཉེ་ཙམ་ཉེ་འགྲོ་ཡོད་ཆར་པ། ད་འདི་ནི་ཡ་རྒྱ་ཏོ་གོ་དོ་ཅང་ལོ་མོ་གི་པི་རི་ཌིག་ཤན་བྱས་སོང་། གནམ་ཁོ་ཐིབ་དེ་ཤི་ཡ། ཕ་གི་ཡ་དུ་རྒྱ་ཏོ་གོ་དོ་ད་ད་མི་འདུག་ནས་ཁྱོད་ནི་ཞབས་ཞུ་དུ་སེམས་འདུག་ཁོ་དེ་ཉོ། Old days. Lost in the sound, my worries fade. Every note, every chord, a serenade with each beat of the drum. उधर फर्स्ट कैंप को मोनेस्ट्री का, आपका टिबेटन मोनेस्ट्री का हाँ, हाँ। स्टैचू है ना? हाँ, हाँ। गेट है। हाँ जी, ठीक, okay, thank you भैया। किधर से आया सर? हम हिमाचल से। हिमाचल से आए? हाँ, हाँ। अच्छा, ओके। ठीक, ओके। ད་ང་རང་གཉིས་དེ་ཝེ་ལོ་ཀོ་པི་ཚལ་ལ་སླེབས་ཡོད། ཚལ་ལ་སླེབས། ཅང་ང་ནི་རིལ་བཟོས་དེ་རོ། འོ་དེ་འདྲ་ཕྱིན་ཁར་སེན་ཁ་ལག་འགྲོ་ས་ལྷོད་ལྷོད་ཕྱིན་སླེབས་ཡིན་པ། དེ་འདྲ་ཕྱིན་ད་འགོར་སོང་ཡོད། ད་ཡིན་ནའི་ད་སླེབས་ཚར་སོང་ཚོད་ཡོད། འགྲམ་དུ་ཡོད། གི་མེན་གེ་ཊི་ནང་ལོགས་ཨེན་ཊར་བྱེད་ས་ཡོད། ད་ཕྱི་ཚེ་ད་ནང་ལོགས་ཤི་ཤ་འདུག་རོ། ཨ་ནི་སྒོ་ཚུགས་མི་འདུག་གང་ཞིག་ཁང་པ་འགྲོ་དང་ཟུར་དུ་ཤ་ག་ལེ་འགྲོ་མཐོང་དེ་ཡོད་རོ། བོད་པ་འགྲོ་ད་ལྟ་མཐོང་མ་སོང་། གེ་ཊི་ནི་དེ་གར་ཤ་རོ། ཨ་ཅང་ཨ། གེ་ཊི་དེ་གར་དོ། ཡིན་ནའི་བོད་པ་འགྲོ་ད་གེ་མཐོང་མ་སོང་། ཀེམ་སོང་པ་ཁོང་ཚོ་གེ་ཁྲིམས་པས། རྒྱ་གར་ཞིག་དེ་ཡང་ཧོ་དེ་ལས་བོད་པ་མི་འདུག་ཆུ་ཆུ། ཀེམ་ནམ་བར་གསུམ་པ་ག་ཡོད་རེད། ཀེམ་ནམ་བར་གསུམ་པ་ར། འདི་ནས་ཡང་འགྲོ་ར། ཧོ། ཀེམ་དང་པོ་ལིང་ར། ཀེམ་དང་པོ་ནས་ཕར་ལེབ་ལ་མ་འགྲོ། འདི་ནས་ཡང་ཤར་རྒྱག་འགྲོ་ར། ཨ་ནི་རའིཊ་སའིཌ་ལ་ཕར་འགྲོ་ར། ཀེམ། ལགས་ལགས། ཡ་ཡ་ཐུགས་རྗེ་ཆེ། ཀེམ་དང་པོ་ལེས། ཀེམ་དང་པོ། དེ་བས་པ་ཅ། སྐོར་ར་རྒྱག་རེ་རྒྱག་ཟེར་ང་ཚོ། བེ་ལ་ཀོ་པི་ནང་ལོགས་སྐོར་ར་རྒྱག་དེ་ཐང་གི་ནས་ནང་ཁང་པ་མ་ར་ན། གེ་ཊི་ཅང་གེ་ཊི་ཅང་། ཡ་ད་ཕའི་ནལ་ལི་ང་ཚོ་འབྱོར་སོང་། ད་ཨ་ཅག་རྣམས་ཀྱི་ལ་དེ་ཤ་ལ། ད་ལི་ཁ་མ་སོ་ལྷོད་ལྷོད་ཕྱིན་ལེན་པ་ཆམ་རེ་ང་རང་ནི། རེས་ཅིག་ཅིག་ང་རང་ཚོ་དེ་བེའུ་དང་པོ་ཐང་རྐྱང་དེ་འབྱོར་སོང་། བེ་ལ་ཀོ་པི་ལ་ཡོད། དགོང་དག་མཚན་ད་ལྟ་ཆུ་ཚོད་དེ་ཆུ་ཚོད་7་དང་ཕྱེད་ཀ་སླེབས་སོང་། ཨེ་ཌི་རེ་སི་དེ་རྙེད་མ་སོང་། འོ་ཤེས་རུང་ནས་ང་རང་དེ་བེ་ལ་ཀོ་པི་ནང་ལོགས་སྐོར་ར་རྒྱག་དེ་མོ། ཡ་ཨ་ནི་རྣམ་པ་ཚོ། ཨ་ནི་ང་ཚོ་བྱམས་པ་བཀྲ་ཤིས་ང་རང་གཉིས་མདེའུ་དང་པོ་འབྱོར་སོང་། དེ་ལ་ཡོད་བེ་ལ་ཀོ་པི་ལ། ཨ་ནི་བེ་ལ་ཀོ་པི་ལ་སླེབས་པ་དང་ཁྲུས་རྒྱབ་ཚང་མ་ཕྱིན་མིན་ན། ཨ་ནི་བ་ལ་ཨ་ཅག་ཁོང་ཚོ་རྣམས་དེ་ལ་སྐད་ཆ་བཤད་བསྡད་ཡིན་པ། ཨ་ནི་སྐད་ཆ་བཤད་ཁ་ལག་ཟ་ཕྱིར། ཨ་ནི་དུས་ཚོད་ག་འདྲས་ཟིན་པ་ཧ་མ་སོང་ཡ། ད་ད་ལྟ་དེ་རུམ་ནང་ལོགས་སླེབས་ཚར་ཡིན། གནམ་གཤིས་དེ་གི་ཨེ་འདྲས་སབ་པོར་ཊི་ཡག་པོ་བྱས་སོང་ཡ། གནམ་གཤིས་ཨེ་འདྲས་ཡག་པོ་བསྟན་སོང་། ཨ་ནི་ང་ཚོ་ཀུ་ཤ་ན་ག་མ་སླེབས་དེ་བ་ལ་ཡ། ཨ་ནི་ཆར་པ་འདི་སིབ་སིབ་རྒྱུན་རིང་པོ་ཅིག་མེད་འོང་དེ་བསྡད་སོང་ཡ། རྒྱུན་རིང་པོ་འགྲོ་ཅི་ཡ། ཨ་ནི་ད་ད་ལྟ་རུམ་ནང་ལོགས་འཛུལ་ཚར་ཡིན་ར། ཨ་ནི་ལགས་སོ། ཨ་ནི་རྣམ་པ་ཚོ་མ་རེད། ཨ་ནི་ད་ག་རང་མཚམས་བཞག་གོ་བརྙན་ཐུང་ལོ། ཨ་ནི་མཇུག་མ་བརྙན་ཐུང་ལ་མཇལ་གོ་ཚང་མ་ལོ། ཨ་ནི་བཱའི་བཱའི། ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་ལེ། ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་གནང་རོགས་གནང་ལེ། ཡིན་ལགས་སོ། ཨ་ནི་ཚང་མ་ལོ་ལ་ཨ་ནི་གུཌ་ནའིཊ། གཟིམ་འཇག་གནང་གོ། བཱའི་བཱའི། མཇུག་མ་བརྙན་ཐུང་ལ་མཇལ་ཡོང་།